Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གསར་འགོད་ཆེད་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཧྥ་རན་སི་ཡུལ་གྱི་ནང་ལ་དྲག་སྤྱོད་པའི་གཏོར་རྒོལ་གྱི་གནས་ཚུལ་འདིའི་རྗེས་སུ་འཛམ་གླིང་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་གོམ་བགྲོད་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀ་དང་རྒྱ་གར་གྱིས་ཨེ་ཤི་ཡའི་ནང་ལ་མི་མང་ས་ཡ་མང་པོའི་ཕན་བདེ་བསྒྲུབ་རྒྱུའི་མཉམ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་གནང་འཆར་ཡོད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་ཀོལ་ཀ་ཏའི་ནང་ལ་གཙུག་ལག་སློབ་གྲྭའི་དགེ་སློབ་ཡོངས་ལ་གསུང་བཤད་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་རྒྱལ་ཡོངས་སློབ་ཕྲུག་གི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་བའི་གནས་ཚུལ་མདོར་བསྡུས་དང་། ཡུ་རོབ་ཀྱི་ནང་ལ་བོད་མི་ཚོས་བོད་ནང་གི་ཛ་དྲག་གནས་ཚུལ་ཕྱིར་བསྒྲགས་གནང་རྒྱུའི་ཆེད་དུ་རྒྱ་ནག་གཞུང་ཚབ་བར་དུ་གོམ་བགྲོད་གནང་བའི་གནས་ཚུལ་དང་། ཤྲི་ལང་ཀའི་ནང་ལ་རྒྱ་ནག་དང་ཉེ་འབྲེལ་ཆེ་བའི་སྲིད་འཛིན་ལས་ཐོག་པ་ཞིག་ལ་ཕམ་ཉེས་བྱུང་ཡོད་པའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཧྥ་རན་སི་ཡུལ་གྱི་ནང་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་འོག་ལ་མི་17་སྲོག་སྐྱོན་བྱུང་བའི་རྗེས་སུ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་གཙོས་པའི་མི་མང་ས་ཡ་བརྒལ་བ་ཞིག་གིས་རྒྱལ་ས་པེ་རིས་ཀྱི་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་གོམ་བགྲོད་གནང་སྟེ། མི་གསོད་ཁྲག་སྦྱོར་གྱི་གནས་ཚུལ་དེ་ལ་ཁ་གཏད་དུ་དམངས་གཙོའི་རང་དབང་གི་རྩ་དོན་དང་རིན་ཐང་དེ་དག་རྔམ་སྟོན་དང་ཆེ་བསྟོད་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་11་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་གི་རྒྱལ་ས་པེ་རིས་སུ་མི་མང་སྟོང་ཕྲག་མང་པོས་གོམ་བགྲོད་གནང་སྟེ། རྒྱལ་སའི་ཐང་ཆེན་གྱི་ཐོག་ལ་ཧྥ་རན་སི་རྒྱལ་ཁབ་འདིའི་རང་དབང་དང་འདྲ་མཉམ། སྤུན་ཟླའི་མཐུན་སྒྲིལ་བཅས་རྒྱལ་ཁབ་ཀྱི་རྩ་འཛིན་དམངས་གཙོའི་རིན་ཐང་དེ་དག་བྲིས་འགོད་བྱས་པའི་སྒྲ་བརྙན་འདིའི་མདུན་དུ་འདུ་འཛོམས་གནང་ཡོད་པ་རེད། རྒྱལ་ས་པེ་རིས་ཀྱི་དབུས་ཕྱོགས་ཐང་ཆེན་འདིའི་ཐོག་ལ་འདུ་འཛོམས་བྱས་པའི་མི་མང་པོའི་ལག་ཏུ་སྦྱར་ཡིག་འཁྱེར་བའི་འབོད་ཚིག་གཅིག་གྱུར་དེ་ནི། ང་ཆར་ལི་ཡིན་ཞེས། འཇིགས་སྐུལ་བས་ཟུར་ཟ་རི་མོའི་གསར་ཤོག་དུས་དེབ་ཆར་ལི་ཧེབ་ཏོ་གི་གསར་འགོད་པ་དམར་གསོད་བཏང་བ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ཁོང་ཚོས་མིའི་བསམ་བློའི་རང་དབང་དང་དམངས་གཙོའི་རིན་ཐང་གཅེས་སྲུང་གནང་བ་དེ་ལ་གུས་འདུད་མཚོན་གྱི་ཡོད་པ་རེད། ཧྥ་རན་སི་གི་གསར་འགྱུར་བརྒྱུད་ལམ་ཁག་གིས་ཚོད་དཔག་གནང་དོན་ལྟར་ན། དེའི་ཉིན་མོ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་ཐེ་བའི་མི་མང་ས་ཡ་3་མིན་ཙམ་ཞིག་འདུ་འཛོམས་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏེ་དང་། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཀེལ་དང་། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མ་རོན་དང་། དེ་བཞིན་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་དང་། པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མཱག་མུད་ཨ་བྷཱས་གཙོས་པའི་རྒྱལ་ཁབ་40་ལྷག་ཙམ་གྱི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་གིས་ཐང་ཆེན་འདིའི་ཐོག་ལ་འཛོམས་པའི་མི་ཚོགས་ཀྱི་རྒྱ་མཚོའི་རྦ་རླབས་ལྟ་བུ་འཕྱུར་བཞིན་པ་འདིའི་གོམ་བགྲོད་ཀྱི་སྣེ་ཁྲིད་གནང་ཡོད་པ་རེད། མི་ཚོགས་ཆེན་པོ་འདིའི་དཀྱིལ་དུ་པེ་རིས་གྲོང་ཁྱེར་རང་དུ་སྐྱེས་པའི་ཁ་ཆེའི་མི་རིགས་ཡིན་པ་འདིས་ཁོང་རང་དང་བཟའ་ཟླ་གཉིས་གོམ་བགྲོད་འདིའི་ནང་མཉམ་ཞུགས་བྱེད་དགོས་དོན་འགྲེལ་བརྗོད་བྱས་གསལ། C'est pas l'islam, གནས་ཚུལ་དེ་ཨི་སི་ལམ་ཆོས་ལུགས་མ་རེད། འདི་ཆོས་ལུགས་ཀྱི་གནད་དོན་ཞིག་མ་རེད། མི་སྒེར་གྱི་དཀའ་རྙོག་ཅིག་རེད། ཨི་སི་ལམ་ཆོས་ལུགས་དང་འབྲེལ་བ་ཡོད་མ་རེད། ལས་འདི་འདྲ་བྱེད་མཁན་མི་འདི་རིགས་དུས་རྟག་ཏུ་ཡོད་རེད། ད་རེས་ཧྥ་རན་སི་ཡུལ་གྱི་ནང་ལ་ཆར་ལི་ཧེབ་ཏོ་ཞེས་པའི་ཟུར་ཟ་རི་མོའི་གསར་ཤོག་དུས་དེབ་ཀྱི་ལས་ཁུངས་ཀྱི་ཐོག་ལ་འཇིགས་སྐུལ་བས་གློ་བུར་དུ་དྲག་རྒོལ་བྱས་ཏེ། དངངས་འཚབ་ཆེ་བའི་ཉི་མ་གསུམ་གྱི་ནང་ལ་མཐའ་མ་གསར་འགོད་པ་དང་བདེ་འཇགས་ཉེན་རྟོག་པ། མི་མང་དཀྱུས་མ་བཅས་17་དམར་གསོད་བཏང་བའི་རྗེས་སུ། ཨལ་ཁ་ཏ་དང་ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འཐབ་པ་དང་འབྲེལ་བ་ཡོད་པའི་དྲག་སྤྱོད་པ་མི་གསུམ་དེ་དག་ཀྱང་ཧྥ་རན་སི་གི་བདེ་འཇགས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་ཡོད་པ་རེད། ཡང་དེའི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཧྥ་རན་སི་གི་རྒྱལ་དར་གྱི་ཚོན་མདོག་དམར་པོ་དང་དཀར་པོ། སྔོན་པོ་བཅས་ཀྱི་གློག་འོད་སྤར་བ་སོགས་བྱས་ཏེ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གྲོང་ཁྱེར་མང་པོའི་ནང་མི་མང་འདུ་འཛོམས་དང་མར་མེ་ཁྲོམ་སྐོར་བྱས་ཏེ། ད་རེས་འཇིགས་སྐུལ་བའི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་དང་། དུས་མཉམ་དུ་ཧྥ་རན་སི་གཞུང་གིས་རྒྱལ་ཡོངས་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་འདིའི་རིགས་བསྐྱར་དུ་མི་ཡོང་བ་སྔོན་འགོག་གི་ཆེད་དུ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། རྒྱ་གར་གྱི་ནང་ལ་རྒྱལ་སྤྱིའི་ཚོང་དོན་མ་རྩའི་ཚོགས་ཆེན་ཞིག་གི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་མཆོག་གིས་གསུང་བཤད་གནང་སྟེ། གལ་སྲིད་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱིས་མཉམ་འབྲེལ་བྱས་ཚེ། རྒྱ་གར་དང་ཨེ་ཤི་ཡའི་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་མང་པོའི་ཕན་བདེ་བསྒྲུབ་རྒྱུའི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་གུ་ཇུ་ར་ཏ་མངའ་སྡེའི་གྲོང་ཁྱེར་གྷན་དྷི་ན་གར་གྱི་ནང་ལ། འཛམ་གླིང་གི་དབུ་ཁྲིད་དང་མཐོ་རིམ་སྐུ་ཚབ་མི་སྣ་ལྷན་ཞུགས་ཀྱིས་རྒྱལ་སྤྱིའི་ཚོང་དོན་མ་རྩའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ཐོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་ཡིས། ཨ་མི་རི་ཀས་རྒྱ་གར་དང་མཉམ་དུ་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་འབྲེལ་བ་རྒྱ་སྐྱེད་གནང་འདོད་ཡོད་ཅེས་གསུངས་ཡོད་པ་རེད། We share Prime Minister Modi's goal of increasing our country's annual trade. སྲིད་བློན་སྐུ་ཞབས་མོ་དི་མཆོག་གིས་ང་ཚོ་རྒྱལ་ཁབ་གཉིས་ཀྱི་དབར་ལ་འབྱུང་འགྱུར་ལོ་ཤས་ཀྱི་ནང་ལ་ལོ་རེའི་ཚོང་འབྲེལ་དེ་དག་ལྡབ་ལྔ་ཙམ་གྱི་འཕར་ཆ་གནང་རྒྱུའི་དགོངས་གཞི་ཡོད་པ་འདི་ལ་ང་ཚོས་མོས་མཐུན་ཡོད། དེ་བཞིན་ང་ཚོའི་ཚོང་ལས་ཀྱི་འབྲེལ་བ་རྒྱ་སྐྱེད་དང་བཟོ་ཚོང་ལས་ཁང་ཁག་གི་ལས་དོན་བྱེད་ཕྱོགས་ཐད་ལ་ཡང་ལེགས་བཅོས་གཏོང་རྒྱུར་འདོད་པ་ཡོད། སྐུ་ཞབས་ཇོན་ཁེ་རི་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་དཔལ་འབྱོར་འཛུགས་སྐྲུན་གཉིས་ཟུང་འབྲེལ་བྱེད་རྒྱུའི་དགོངས་གཞི་ཡོད་པ་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་ཅེས་དང་། ཨ་མི་རི་ཀ་དང་རྒྱ་གར་གྱིས་ཆེས་དེང་དུས་ཀྱི་རིག་གསར་འཕྲུལ་ལས་ཀྱི་སྒྱུ་རྩལ་མཉམ་འབྲེལ་བྱས་པའི་ཐོག་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་གི་དགོས་མཁོ་བསྒྲུབ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ཀྱང་རྒྱ་གར་གྱི་ནང་ལ་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཁག་གི་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་རྒྱུར་ད་ཡོད་ཀྱི་འགོག་རྐྱེན་དཀའ་ངལ་དེ་དག་སེལ་རྒྱུའི་ཁས་ལེན་གནང་ཡོད་པ་རེད། Since the first day, my government is actively working to revive the economy. ཉི་མ་དང་པོ་ནས་བཟུང་ངའི་སྲིད་གཞུང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་བསྐྱར་གསོའི་ལས་དོན་གྱི་ཐོག་ལ་འབད་བརྩོན་ཤུགས་ཆེ་བྱེད་བཞིན་ཡོད། ངའི་སྲིད་གཞུང་འདི་ཡིས་ཚོད་དཔག་གསལ་ཁ་ཡོད་པ་དང་ཕྱི་གསལ་ནང་གསལ་དང་དྲང་བདེན་བཅས་ཀྱི་སྲིད་ཇུས་ཀྱི་ཁོར་ཡུག་ཞིག་བསྐྲུན་རྒྱུར་འགན་ལེན་བྱེད་ཀྱི་ཡོད། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་རྒྱལ་ནང་དུ་བཟོ་སྐྲུན་ཞེས་པའི་ལས་འཆར་འདི་བརྒྱུད་ནས་རྒྱ་གར་རྒྱལ་ཁབ་འདི་བཞིན་གནས་རིམ་དང་གླ་ཕོགས་དམའ་རིམ་གྱི་གནས་འཕྲིན་འཕྲུལ་ལས་རིག་རྩལ་གྱི་ཆེད་ལས་མི་སྣའི་རྒྱལ་ཁབ་ཞིག་ནས་དེང་རབས་ཅན་གྱི་བཟོ་སྐྲུན་དང་ཕྱིར་ཚོང་གི་སྟོབས་འབྱོར་ལྡན་པའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་དམིགས་ཡུལ་དེ་འགྲུབ་རྒྱུར་རྒྱ་གར་གྱི་མི་རབས་གཞོན་སྐྱེས་གསར་པའི་ཐོག་ལ་ཐུགས་རེ་ཆེན་པོ་གནང་གི་ཡོད་པ་རེད། If Modi follows through on these, འོན་ཀྱང་ཨེ་ཤི་ཡའི་གནས་ཚུལ་དཔྱད་ཞིབ་པ་མའི་ཀལ་ཁུ་ལི་མན་གྱིས་བརྗོད་དོན་བྱས་ན། རྒྱ་གར་གྱི་ཚོང་འབྲེལ་གྱི་ནང་ལ་ལེགས་བཅོས་གཏོང་རྒྱུའི་གནད་དོན་མང་དག་ཞིག་ལྷག་ཡོད་པ་རེད། གལ་སྲིད་སྐུ་ཞབས་མོ་དི་ཡིས་རྒྱ་གར་རྒྱལ་ནང་དུ་བཟོ་སྐྲུན་ལས་འཆར་ལྟ་བུའི་དམིགས་ཡུལ་དང་ཁས་ལེན་དེ་དག་ལག་ལེན་དོན་འཁྱོལ་བྱུང་ཚེ། ཨ་མི་རི་ཀའི་དཔལ་འབྱོར་ལ་ཁེ་ཕན་ཆེན་པོ་ཡོང་རྒྱུ་ཡིན་པ་མ་ཟད། ཨ་མི་རི་ཀ་དང་རྒྱ་གར་གྱི་སྤྱི་ཡོངས་འབྲེལ་བའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། སྔ་ལོའི་ཕྱི་ཟླ་9་པའི་ནང་ལ་སྲིད་བློན་ནཱ་རེན་དྲ་མོ་དི་དང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་རྣམ་གཉིས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་མཇལ་འཛོམས་གནང་ཡོད་པ་དང་། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་རྒྱ་གར་གྱི་ནང་གཟིགས་སྐོར་འདིའི་དུས་རིང་ལ་ལས་དོན་གཙོ་ཆེན་གཅིག་ནི་རིང་མིན་ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ་རྒྱ་གར་གྱི་དམངས་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུ་གནང་བ་འདིའི་ཆེད་དུ་གྲ་སྒྲིག་གི་སྐོར་ལ་བཀའ་འཁྲོལ་གནང་རྒྱུ་དེ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནུབ་བེང་གཱལ་མངའ་སྡེའི་ནང་ལ་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོ་ལ་གསུང་བཤད་ཀྱི་ནང་ལ། རྒྱ་གར་གྱི་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ལ་བརྟེན་ནས་ཆོས་ལུགས་ཚང་མ་ཞི་མཐུན་མཉམ་གནས་བྱེད་ཐུབ་ཡོད་པར་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་12་ཀྱི་ཉིན་མོ་རྒྱ་གར་ཤར་ཕྱོགས་མངའ་སྡེ་ནུབ་བེང་གཱལ་དུ་ཞབས་སོར་འཁོད་པའི་རྗེས་ལ། ཐོག་མར་གྲོང་ཁྱེར་ཀོལ་ཀ་ཏའི་ནང་ལ། དབུལ་ཕོངས་ཉམ་ཐག་དང་ནད་གཅོང་བདག་མེད་ཀྱི་རིགས་ལ་བྱམས་བརྩེའི་གཟིགས་སྐྱོང་གནང་མཁན་གཞན་ཕན་སྙིང་རྗེའི་བདག་ཉིད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཡེ་ཤུའི་ཆོས་ལུགས་ཀྱི་བཙུན་མ་མ་དར་ཊེ་རེ་ས་དམ་པ་དེ་ཉིད་ཀྱི་གནས་ཁང་དང་བང་སོར་གཟིགས་སྐོར་དུ་ཕེབས་ཏེ། དམ་པ་དེ་ཉིད་ཀྱི་གཞན་ཕན་དགེ་རྩ་དེ་རྒྱུན་འཛིན་གནང་མཁན་ཡེ་ཤུའི་ཆོས་དཔོན་དང་བཙུན་མ་རྣམས་ལ་མཇལ་འཕྲད་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མ་དར་ཊེ་རེ་ས་དམ་པ་དེ་ཉིད་ཀྱི་གཞན་ཕན་རོགས་སྐྱོབ་ཀྱི་དགེ་རྩ་འདི་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། I am one of the admirer of late Mother Teresa. And previously also, you see, ངོས་རང་མ་དར་ཊེ་རེ་ས་ལ་གུས་བརྩི་ཆེན་པོ་ཞུ་མཁན་ཞིག་ཡིན། དེ་སྔ་གནས་འདིར་ཡོང་མྱོང་། ད་ཆ་མ་དར་ཊེ་རེ་ས་ཉིད་སྐུ་འཚོ་བཞུགས་མེད་ཀྱང་། ཁྱེད་བཙུན་མ་རྣམས་ཀྱིས་ཁོང་གི་བྱམས་བརྩེའི་སྙིང་སྟོབས་དེ་རྒྱུན་འཛིན་གནང་སྟེ། མི་མང་དབུལ་ཕོངས་ཉམ་ཐག་ཚོ་ལ་རོགས་མགོན་མུ་མཐུད་གནང་རོགས་ཞེས་གསུངས་ཡོད་པ་རེད། Seriously, you see, carrying her wish, her spirit. ཨལ་བྷ་ནི་ཡ་ཡུལ་ནས་ཡིན་པའི་རོ་མན་ཁེ་ཐོ་ལིག་ཡེ་ཤུའི་ཆོས་བརྒྱུད་ཀྱི་བཙུན་མ་མ་དར་ཊེ་རེ་ས་ཡིས་སྐུ་ཚེའི་ཡུན་རིང་དུ་གཙོ་བོ་ཀལ་ཀ་ཏ་མངའ་སྡེ་འདིའི་ནང་ལ་མི་མང་དབུལ་ཕོངས་དང་ནད་གཅོང་འཆི་ཁར་ཡོད་པའི་ཉམ་ཐག་མགོན་མེད་རྣམས་ལ་ཐུགས་བརྩེ་བ་ཆེན་པོས་ལྟ་སྐྱོང་གནང་སྟེ། གཞན་ཕན་གྱི་བྱ་བ་རླབས་ཆེན་བསྒྲུབས་པར་འཛམ་གླིང་གི་ནང་ལ་ཡོངས་གྲགས་མཚན་སྙན་ཡོད་མཁན་ཞིག་ཡིན་པ་རེད། མ་དར་ཊེ་རེ་ས་དེ་ཉིད་1997་གྱི་ལོ་ལ་དགུང་གྲངས་87་གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པ་དང་། 2003་གྱི་ལོ་ལ་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཇོན་པོལ་གཉིས་པ་མཆོག་གིས་གདན་ས་ཝེ་ཊི་ཀན་དུ་མ་དར་ཊེ་རེ་ས་ལ་སྐྱེས་ཆེན་དམ་པར་ངོས་འཛིན་གྱི་ཆེ་བསྟོད་ཞུས་ཡོད་པ་རེད། དེ་ནས་ཕྱི་ཚེས་13་རེས་གཟའ་མིག་དམར་གྱི་ཉིན་མོ་ད་རེས་གྲོང་ཁྱེར་ཀོལ་ཀ་ཏའི་ནང་ལ་༸གོང་ས་མཆོག་གི་མཛད་དོན་གཙོ་བོ་སྟེ། པྲེ་སི་ཌེན་སི་གཙུག་ལག་སློབ་གྲྭར་དགེ་སློབ་ཡོངས་ལ་འཛམ་གླིང་གི་ཞི་བདེའི་ཆེད་དུ་འགྲོ་བ་མིའི་ཐབས་ཤེས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་སྟེ། འཛམ་གླིང་གི་ཆོས་ལུགས་ཚང་མར་འདྲ་མཉམ་གྱི་གུས་བརྩི་ཞུ་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། India is multi-religious community. So therefore, རྒྱ་གར་ནི་ཆོས་ལུགས་མང་པོ་མཉམ་གནས་ཀྱི་སྤྱི་ཚོགས་ཤིག་ཡིན་པས། དེ་འདྲའི་སྤྱི་ཚོགས་ཀྱི་རྩ་ཁྲིམས་ཀྱིས་ཆོས་ལུགས་རིས་མེད་ཀྱི་ལམ་ལུགས་རྒྱུན་འཛིན་བྱེད་དགོས་ངེས་ཆགས་ཡོད། ཆོས་ལུགས་ཚང་མ་ལ་གུས་བརྩི་འདྲ་མཉམ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་དེང་སྐབས་ཡང་རྒྱ་གར་གྱི་ནང་ལ་མི་རིགས་འཁོན་འཛིན་གྱི་དཀའ་རྙོག་རིམ་པ་བྱུང་བཞིན་པའི་གནས་སྟངས་ལ་གཞིགས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མི་མང་ཚོ་ལ། རྒྱལ་ཁབ་འདི་ཨ་ཧིམ་སའམ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་འབྱུང་ཁུངས་དེ་ཡིན་ཅེས་དྲན་གསོ་གནང་ཡོད་པ་རེད། So, this country, ahimsa, concept of ahimsa, over 3000 years. རྒྱ་གར་རྒྱལ་ཁབ་འདིའི་ནང་ལ་ཨ་ཧིམ་སའམ་འཚེ་མེད་ཞི་བའི་ལྟ་གྲུབ་དེ་དར་འཕེལ་བྱུང་སྟེ་མི་ལོ་སྟོང་ཕྲག་གསུམ་ལྷག་ཙམ་སོང་ཡོད། ལྟ་གྲུབ་འདི་ཆེས་རྙིང་མ་ཞིག་ཡིན་ཀྱང་། དེང་སང་གི་འཛམ་གླིང་འདིའི་གནས་སྟངས་ལ་འབྲེལ་བ་གཏིང་ཟབ་དང་ཕན་ཐོགས་ཡོད་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། ཡང་སློབ་མ་ཞིག་གིས། ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་འདིའི་ཐད་ལ་ལས་ཁག་ངོ་མ་དེ་སུ་ཞིག་ལ་ཡོད་དམ་ཞེས་དང་། ནང་པའི་ལྟ་གྲུབ་ཀྱིས་དེང་དུས་ཀྱི་དཀའ་རྙོག་འདི་དག་སེལ་ཐབས་ཡོད་མིན་སྐོར་ལ་བཀའ་འདྲི་ཞུས་པར་གོང་ས་མཆོག་གིས། པེ་རིས་ནང་བྱུང་བའི་གནས་ཚུལ་འདི་ནི་བྱས་ཉེས་ནོར་འཁྲུལ་ཚབས་ཆེན་ཞིག་རེད་ཅེས་དང་། གནས་ཚུལ་འདིའི་ཐད་ལ་གང་ཟག་དེ་ཉིད་ལ་ཁག་ཉེས་འཛུགས་ཐབས་མེད་པས། གཙོ་ཆེ་བར་གང་ཟག་དེའི་སེམས་ནང་གི་ཁོང་ཁྲོ་དང་ཕུགས་རྒྱང་རིང་བའི་བསམ་བློ་མེད་པ། མ་རིག་རྨོངས་སེམས་འདི་ལ་ཐུག་ཡོད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནི་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ལྟ་གྲུབ་དེའི་བང་ཆེན་ལྟ་བུ་ཞིག་ཡིན་ཞེས་དང་། བོད་མི་རྣམས་ནི་རྒྱ་གར་གྱི་ཡིད་རྟོན་རུང་བའི་རྗེས་འཇུག་སློབ་མ་བཟང་པོ་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ཕུ་ནེ་གི་ནང་ལ་རྒྱ་གར་རྒྱལ་ཡོངས་སློབ་ཕྲུག་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་སྟེ། རྒྱ་གར་གྱི་ནང་ལ་དམངས་གཙོ་དང་ཆོས་ལུགས་རྩ་འཛིན་བྱེད་པའི་ཆབ་སྲིད་ལམ་ལུགས་ཀྱི་དཔེ་མཚོན་འདི་ནི་འཛམ་གླིང་གི་ཞི་བདེར་ཕན་ནུས་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་12་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་པུ་ནེ་གི་ནང་ལ་རྒྱ་གར་རྒྱལ་ཡོངས་སློབ་ཕྲུག་གི་ལྷན་ཚོགས་ཐེངས་ལྔ་པའི་སྐབས་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཆོས་ལུགས་དང་མིའི་སྤྱི་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་དང་དེང་དུས་གནས་སྟངས་དང་ཆོས་ལུགས་ཀྱི་དབར་ལ་འབྲེལ་བ་སོགས་ཀྱི་གནད་དོན་རྒྱ་ཆེའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཆོས་ལུགས་ནི་སྐྱེ་འགྲོ་ཚང་མར་ཀུན་ཁྱབ་ཡིན་ཀྱང་། འགྲོ་བ་མི་ཚོས་དབྱེ་འབྱེད་བཟོ་གི་ཡོད་ཅེས་གསུངས་ཡོད་པ་རེད། The spiritual idea in itself is good, is all for love, compassion, and non-violence and peace. ཆོས་ཀྱི་ལྟ་བ་དེ་ནི་ཡང་དག་པ་ཡིན་ཞིང་། ཆོས་ནི་བྱམས་པ་དང་བརྩེ་བ། འཚེ་མེད་ཞི་བ་བཅས་ཀྱི་བཟང་པོའི་བསླབ་བྱ་གཅིག་མཚུངས་ཡོད་པ་ཞིག་རེད། དེ་བཞིན་དགོན་པ་དང་ལྷ་ཁང་སོགས་སྒྲིག་འཛུགས་ཀྱི་ངོ་བོར་གྱུར་ཏེ། བླ་མ་དང་ཆོས་དཔོན། དགེ་འདུན་རྣམས་ཀྱིས་ཆོས་འཆད་ཉན་དང་ཁྱབ་སྤེལ་གནང་རྒྱུ་བཅས་ནི་ཡང་དག་པ་དང་། འགྲོ་བ་མིར་ཕན་ཐོགས་ཡོད་ཀྱང་། ཆོས་ལུགས་ཀྱི་འགྲེལ་བཤད་ལོག་པ་སོགས་ཀྱི་རྐྱེན་གྱིས་འཛམ་གླིང་གི་ནང་ལ་འཁོན་འཁྲུག་དཀའ་རྙོག་བཟོ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་ནང་ལ་ཆོས་ལུགས་དང་མི་རིགས་འདྲ་མིན་མཉམ་གནས་གཅིག་སྒྲིལ་གྱི་ངོ་བོ་འདི་ནི་རྒྱ་གར་གྱི་ནུས་ཤུགས་ངོ་མ་དེ་ཡིན་ཅེས་དང་། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་གི་དགོངས་དོན་བཞིན། ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་འདི་ནི་རྒྱ་གར་ལ་ཤིན་ཏུ་འོས་འཚམ་དང་ཨེ་ཤི་ཡ་ཡོངས་ལ་ཕན་ཐོགས་ཡོད་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། China's model for Asia and for world is development without democracy. རྒྱ་ནག་གི་ནང་ལ་དམངས་གཙོའི་རང་དབང་མེད་པའི་དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་བྱེད་ཀྱི་ཡོད། འོན་ཀྱང་རྒྱ་གར་གྱིས་དམངས་གཙོ་དར་སྤེལ་བྱེད་རྒྱུ་དང་དུས་མཉམ་དུ་ཆོས་ལུགས་རྩ་འཛིན་གྱིས་ཟུང་འབྲེལ་བྱེད་པའི་དཔེ་མཚོན་འདི་ནི་ཧ་ཅང་གལ་ཆེན་ཡིན་པའི་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ད་རེས་རྒྱ་གར་གྱི་མངའ་སྡེ་28་ནས་གཙུག་ལག་སློབ་གྲྭ་400་ལྷག་ཙམ་ནས་སློབ་ཕྲུག་10000་ལྷག་ཙམ་ཞིག་འདུ་འཛོམས་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སློབ་ཕྲུག་གི་ཉི་མ་གསུམ་གྱི་ཚོགས་འདུ་འདིའི་ནང་ལ་རྒྱ་གར་གྱི་བློན་ཆེན་དང་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་ཆོས་ལུགས་ཀྱི་མི་སྣ་སོགས་ཀྱིས་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་པ་དང་། རྒྱལ་ཡོངས་སློབ་ཕྲུག་གི་ལྷན་ཚོགས་འདིའི་དམིགས་ཡུལ་གཙོ་བོ་དེ་ནི་དམངས་གཙོའི་ནུས་པ་ཇེ་ཆེར་གཏོང་རྒྱུར་ན་གཞོན་ཚོའི་བློ་སྟོབས་རྒྱས་ཐབས་དང་། ན་གཞོན་མི་རབས་ཚོ་ལ་གཞི་རིམ་དམངས་གཙོའི་གོ་རྟོགས་དང་འདུ་ཤེས་ཇེ་ཆེར་གཏོང་ཐབས་བཅས་ཡིན་པ་རེད། སུད་སི་ལན་གྱི་ནང་རྟེན་གཞི་བྱས་པའི་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་དེང་སྐབས་ཛ་དྲག་གི་གནས་སྟངས་བྱུང་བཞིན་པ་དེ་འཛམ་གླིང་ཕྱི་ཕྱོགས་སུ་གསལ་སྟོན་གནང་རྒྱུའི་ཆེད་དུ་རྒྱ་ནག་གཞུང་ཚབ་བར་དུ་ཞི་བའི་གོམ་བགྲོད་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་སུད་སིར་བོད་མི་200་ཙམ་གྱིས་གྲོང་ཁྱེར་ཛུ་རིག་གི་མེ་འཁོར་བབས་ཚུགས་ཀྱི་འཁྲིས་ནས་རྒྱ་ནག་གཞུང་ཚབ་ཁང་བར་རྔམ་སྟོན་ཁྲོམ་སྐོར་གནང་འདུག་སུད་སི་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ་གཙོས་མི་མང་ཚོས་མཉམ་ཞུགས་བྱས་ཏེ། གཙོ་བོ་ཉེ་ཆར་མདོ་སྨད་རྔ་པ་ནས་ཚེ་འཕེལ་སྐྱིད་དང་རྟའུ་ནས་གྲྭ་སྐལ་བཟང་ཡེ་ཤེས་གཉིས་གཙོས་པའི་བོད་མི་135་ལྷག་གིས་བོད་དོན་ཆེད་རང་ལུས་མེར་སྲེག་གནང་པ་ཚོར་གདུང་སེམས་མཉམ་སྐྱེད་ཞུས་པ་དང་། བོད་ནང་དམ་དྲག་ཆེན་པོ་ཡོད་སྐོར་འཛམ་གླིང་ལ་བརྒྱུད་བསྒྲགས་བྱས་ཡོད་པ་རེད། ལས་འགུལ་དེ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པ་ཞིག་དང་། མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དཔའ་བོ་ལགས་ཀྱིས་ལས་འགུལ་དེ་ཉེ་ཆར་རང་ལུས་མེར་སྲེག་གནང་མཁན་གཉིས་གཙོས་བོད་དོན་ཆེད་དཀའ་སྤྱད་འབད་བརྩོན་གནང་མཁན་གཞིས་ལུས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དང་། འཛམ་གླིང་སྟེང་བོད་ཀྱི་ཛ་དྲག་གནས་བབ་ངོ་སྤྲོད་བྱེད་ཆེད་ཡིན་ཅེས་གསུངས་ཡོད་པ་རེད། ལས་འགུལ་པ་ཁག་ཅིག་གིས་རྔམ་སྟོན་དུ་མཉམ་ཞུགས་བྱེད་རྒྱུ་ནི་མི་རེ་ངོ་རེའི་འགན་འཁུར་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཉིན་དེར་སུད་སི་མི་མང་ཚོགས་གཞོན་གྱིས་གཏམ་བཤད་གནང་བ་དང་། མི་རབས་གསར་པའི་ཚོགས་གཞོན་གྱིས་མཇུག་བསྡོམས་གཏམ་བཤད་གནང་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་གྱི་བརྗོད་ཚིག་གཙོ་བོ་གཅིག་ནི་༧གོང་ས་ཏཱ་ལའི་བླ་མ་མཆོག་བོད་དུ་ཕྱིར་ལོག་ཕེབས་བཅུག་དགོས་རྒྱུ་དེ་ཡིན་པ་དང་། རྔམ་སྟོན་པ་མང་པོ་ཞིག་ལ་ཚོར་སྣང་ཆེན་པོ་སྐྱེས་འདུག། རྒྱ་གར་གྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཤྲི་ལང་ཀའི་ནང་ལ་སྲིད་འཛིན་ལས་ཐོག་པ་སྐུ་ཞབས་མ་ཧིན་དཱ་རཱ་ཇ་པག་ས་ལ་ཕམ་ཉེས་ཆེན་པོ་བྱུང་སྟེ། སྐུ་ཞབས་མཱི་ཐི་རི་པཱ་ལ་སི་རི་སེ་ན་ལ་རྒྱལ་ཁ་ཆེན་པོ་ཐོབ་སྟེ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་ཡོད་པ་རེད། ཤྲི་ལང་ཀའི་སྲིད་འཛིན་གསར་པ་སྐུ་ཞབས་མཱི་ཐི་རི་པཱ་ལ་སི་རི་སེ་ན་ཡིས་ཕྱི་ཚེས་12་རེས་གཟའ་ཟླ་བའི་ཉིན་མོ་འཕྲལ་སེལ་གྱི་དབུས་བློན་ཆེན་ལྷན་ཚོགས་གསར་པ་ཞིག་སྒྲིག་འཛུགས་གནང་བ་དང་འབྲེལ། ཁོང་གིས་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་བྱེད་རྒྱུའི་སྔ་ནུབ་ཉིན་གྲངས་100་ཡི་ནང་ལ་ལྐོག་ཟ་རུལ་སུངས་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་བསྒྱུར་བཅོས་ལས་དོན་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་འོས་འདེམས་དེའི་ནང་ཡ་མཚན་སྐྱེ་གཞིའི་གནས་ཚུལ་དེ་ནི། ཡུལ་འདིའི་ནང་ རྒྱུན་རིང་གི་སྲིད་འཛིན་མ་ཧིན་དཱ་རཱ་ཇ་པག་ས་ལ་ཕམ་ཉེས་ཆེན་པོ་བྱུང་སྟེ། སྐུ་ཞབས་མའི་ཐི་རི་པཱ་ལ་སི་རི་སེ་ན་ལ་རྒྱལ་ཁ་ཆེན་པོ་ཐོབ་པ་དེ་ཡིན་པ་རེད། ཤྲི་ལང་ཀའི་སྲིད་འཛིན་གསར་པ་སྐུ་ཞབས་མའི་ཐི་རི་པཱ་ལ་སི་རི་སེ་ན་ཡིས། ཁོང་རང་གིས་འོས་བསྡུའི་ལས་འགུལ་གྱི་སྐབས་ལ་ཁས་ལེན་གནང་བ་གཞིར་བཟུང་། ཁོང་རང་གི་སྲིད་དོན་དང་དཔལ་འབྱོར་གྱི་བསྒྱུར་བཅོས་སྲིད་ཇུས་དེ་དག་ལག་ལེན་དོན་འཁྱོལ་བྱེད་རྒྱུར་རྒྱལ་ཡོངས་གཅིག་སྒྲིལ་གྱི་སྲིད་གཞུང་ཞིག་སྒྲིག་འཛུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། මේ පත් කළ අමාත්‍ය මණ්ඩලය අපි දින་100ක වැඩපිළිවෙලක් සඳහා ད་ལྟའི་དབུས་བློན་ཆེན་ལྷན་ཚོགས་འདི་ནི་འཕྲལ་སེལ་ཉིན་གྲངས་100འི་ལས་གཞི་འདིའི་ཆེད་དུ་ཡིན། འདིའི་རྗེས་སུ་རྒྱལ་ཡོངས་འོས་བསྡུ་བྱས་ཏེ་གཏན་འཇགས་དབུས་བློན་ཆེན་ལྷན་ཚོགས་གསར་པ་ཞིག་བསྐོ་གཞག་བྱ་རྒྱུ་ཡིན་པ་དེས། ཕུགས་རིང་གི་ལས་འཆར་དེ་དག་ལག་ལེན་འགོ་འཛུགས་གནང་གི་རེད་ཅེས་གསུངས་ཡོད་པ་རེད། ད་རེས་ཤྲི་ལང་ཀའི་སྲིད་འཛིན་འོས་འདེམས་འདིའི་ནང་ལ་སྐུ་ཞབས་སི་རི་སེ་ན་ལ་རྒྱལ་ཁ་ཐོབ་པ་དེས་ལྐོག་ཟ་རུལ་སུངས་དང་དགའ་ཉེ་ཕྱོགས་རིས། དེ་བཞིན་བཀའ་བཀོད་དབང་སྒྱུར་རིང་ལུགས་ཀྱི་རྣམ་པ་ཇེ་ཆེར་འགྲོ་བཞིན་པའི་སྲིད་འཛིན་མ་ཧིན་དཱ་རཱ་ཇ་པག་ས་གི་ལོ་ངོ་10་ཙམ་སོང་བའི་སྲིད་དབང་དེ་མཇུག་སྒྲིལ་བྱས་ཡོད་པ་རེད། སྐུ་ཞབས་སི་རི་སེ་ན་ཡིས་གཞུང་སྲིད་འགན་བཞེས་གནང་མ་ཐག་སྲིད་གཞུང་སྔ་མ་ཡིས་རྒྱལ་ཡོངས་ཀྱི་ནང་ལ་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་པ་དེ་དག་ཕྱིར་འཐེན་གནང་པ་མ་ཟད། ཁོང་གིས་གནས་ཕྲན་གྱི་ཐོབ་ཐང་གི་ཁྲིམས་གཞི་གསར་པ་ཞིག་ཀྱང་གཏན་འབེབས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།